རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་ལ་ཉི་མའི་མེ་ཏོག་ཁ་ཅིག་གི་ལྟད་མོ་ཡག་པོ་ཅིག་ག་ཤེད་ད་ལ་ཁ་ཅིག་དེ་ཉི་མའི་མེ་ཏོག་ལྟ་སྙིང་འདོད་སྙིང་ཡོད་ན། ཨ་ནི་དེ་ས་ཆ་དེ་ཨང་ཁ་སི་པན་ནས་ཕར་ལ་སྐར་མ་26་27་ཙམ་འགོར་འགྲོ་གི་འདུག་ཨ་ནི་སི་ཊོ་བེ་རི་པཱརྐ་ཡོད་ས་དེ་ནས་ཕར་ལ་ཨ་ནི་སྐར་མ་6་7་ཅིག་གི་སླེབས་འདུག་སི་ཊོ་བེ་རི་པཱརྐ་ཕེབས་མྱོང་མྱོང་ཡོད་ན་ཐག་ཉེ་པོ་རེད་ཤག་ཨ་ནི་ཞོགས་ཀས་སྔ་པོ་ནས་འགྲོ་ན་ཡག་པོ་ཡོད་རེད་ལབ་འདུག་ང་ཞོགས་ཀས་སྔ་པོ་ནས་འགྲོ་དགོས་དྲན་སོང་། ཡོད་ཤོད་ལ་དྲ་རྒྱ་ནང་ཅིག་ལྟ་ཡིན་ནས་ཁོ་ཚོ་ཉིན་གུང་ཆུ་ཚོད་12་རྗེས་མ་ད་སྒོ་ཕྱེ་གི་མ་རེད་ལབ་འདུག་ཨ་ཙི་བྱས་ནས་ང་ནི་ཨ་ནི་ལྷོད་ལྷོད་བྱས་ནས་ཕྱིན། ང་ཕ་ཇོ་འགྲོ་དུས་ནང་ལོགས་བཏང་གི་མི་འདུག་ནང་ལོགས་འགྲོ་ཡག་གི་དུས་ཚོད་དུ་རྫོགས་ས་རེད་ལགས་སོ། ཕྱི་ཟླ་7་པ་ནས་8་པ་བར་དུ་ལ་རེད་ས། 7་པ་ནས་8་པ་བར་དུ་ལ་ནང་ལ་འགྲོ་ན་སོ་སོ་མེ་ཏོག་གོ་ཡ་ཡོད་རེད་ས། ད་ལྟ་ག་རེ་འདུག་ཟེར་ན་ཁོ་ཚོ་ཁ་ཅིག་ལ་ཁུག་དེ་ནང་ལ་ཨ་ནི་འཁྱག་པ་ཅི་རིགས་བཙོང་ཡ་འདུག་འཁྱག་པ་ཅི་རིགས་བཙོང་ཡ་འདུག་ཨའི་སི་ཀི་རིམ། ཨའི་སི་ཀི་རིམ་འདྲ་མི་འདྲ་ཞེ་པོ་བཙོང་ཡ་འདུག་འཆམ་འཆམ་འགྲོ་ཤོད་དུ་ད་ཕེབས་སྙིང་ཡོད་ན། ངས་གི་ཐལ་དེ་ཁོ་ཚོ་ཁ་ཅིག་གི་ཁ་བརྗོད་དུ་བྱའོ་ནི་ཕེབས་སྙིང་ཡོད་ན་ཕེབས་རོགས་གྱིས། ས་ཆ་སྐྱིད་པོ་འདུག་ཨའི་སི་ཀི་རིམ་ཞིམ་པོ་འདུག་ཉི་མའི་མེ་ཏོག་མཛེས་པོ་འདུག་ཚང་མ་ལ་སྤྲོ་པོ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས།